Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་སྙན་སྒྲོན་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་བརྒྱ་སྟོན་གྱི་མཛད་རིམ་ཆ་ཤས་སུ་མོན་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་པའི་རྒན་རབས་རྣམས་ཀྱིས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པའི་སྐོར་དང་། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་སྲོལ་རྒྱུན་གྱི་ཞོ་སྟོན་ཐེངས་20ཐམ་པ་དེ་ཚོགས་ཡོད་པའི་སྐོར་དང་། ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་ཡུལ་ཁག་དྲུག་དང་ཨི་རན་གྱིས་རེས་གཟའ་མིག་དམར་གྱི་དུས་བཀག་འདི་མ་རྫོགས་བར་དུ་གྲོས་མཐུན་ཞིག་འཇོག་ཐབས་སུ་འབད་བརྩོན་གནང་ཡོད་པའི་སྐོར་དང་། དབྱིན་ཇིའི་རྒྱལ་ཡོངས་འོས་འདེམས་ཀྱི་དྲིལ་བསྒྲགས་ལས་འགུལ་དེ་དག་གཞུང་འབྲེལ་གྱི་ཐོག་ནས་འགོ་འཛུགས་གནང་ཡོད་པའི་སྐོར་དང་། དེ་མིན་གསར་འགྱུར་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་ཡུལ་ཁག་དྲུག་དང་ཨི་རན་གྱིས་རེས་གཟའ་མིག་དམར་གྱི་མཚན་གུང་གི་དུས་བཀག་དེ་མ་རྫོགས་གོང་ལ། ཨི་རན་གྱི་རྡུལ་ཕྲན་གནད་དོན་འདིའི་ཐོག་ལ་ད་བར་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་གྲོས་མོལ་གནང་བ་དེར་མཐའ་མའི་གྲོས་མཐུན་ཞིག་ཡོང་ཐབས་སུ་འབད་བརྩོན་གནང་ཡོད་པ་དང་། ཕྱོགས་གཉིས་ཀྱི་བར་ལ་རྩོད་གཞི་གཙོ་བོ་དེ་ནི་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་རྒྱུའི་ནུས་ཤུགས་དེ་ཚོད་འཛིན་བྱེད་རྒྱུ་དང་། ཨི་རན་གྱི་ཐོག་ལ་རྒྱལ་སྤྱིའི་དམ་དྲག་དེ་དག་ཕྱིར་འཐེན་བྱེད་ཕྱོགས་ཀྱི་གནད་དོན་དེ་གཉིས་ཡིན་པ་རེད། སུའུ་ཙི་ལན་གྱི་གྲོང་ཁྱེར་ལུ་སན་གྱི་ནང་ལ་ཨི་རན་གྱི་རྡུལ་ཕྲན་གནད་དོན་འདིའི་ཐོག་ལ་མཐའ་མ་ཕྱོགས་ཡོངས་ཀྱི་གྲོས་མཐུན་ཞིག་འཇོག་རྒྱུར། སྔོན་འགྲོའི་སྒྲོམ་གཞིའི་གྲོས་མཐུན་ཞིག་འཇོག་ཐབས་སུ་རེས་གཟའ་མིག་དམར་གྱི་དུས་བཀག་གི་མཚན་གུང་གི་བར་དུ་གྲོས་མོལ་མུ་མཐུད་གནང་བའི་རྗེས་སུ། གྲོས་མཐུན་འདི་འདྲ་ཞིག་གི་དུས་ཡུན་རིང་ཐུང་དང་། ཨི་རན་གྱི་ཐོག་ལ་དཔལ་འབྱོར་དམ་དྲག་དེ་དག་ཕྱིར་འཐེན་བྱེད་རྒྱུའི་དུས་ཡུན་མྱུར་ཚད་དང་། མཐའ་མ། གལ་སྲིད་ཨི་རན་གྱིས་གྲོས་མཐུན་གྱི་འབྲུ་དོན་ཁག་ལ་རྩིས་མེད་ཕྱོགས་འགལ་བྱས་ཚེ་མཇུག་འབྲས་ཇི་ཡོང་སོགས་ཀྱི་དོན་ཚན་དེ་དག་གི་ཐོག་ལ་མི་མཐུན་པའི་འགལ་ཟླ་དེ་དག་སེལ་རྒྱུར་ལས་དོན་ཇི་ཙམ་ལྷག་ཡོད་མེད་ཀྱི་ཐད་ལ་ཕྱོགས་གཉིས་ཀས་བཟང་ཕྱོགས་ཀྱི་རེ་བ་དང་དོགས་ཟོན་ཟུང་འབྲེལ་གནང་གི་ཡོད་པ་རེད། ཁ་སང་ཨི་རན་གྱི་གྲོས་མོལ་སྐུ་ཚབ་པ་ཨ་བྷཱས་ཨ་ར་ཆ་ཡིས་གྲོས་མོལ་དེ་དག་དུས་བཀག་རྫོགས་ནས་ཡང་ད་དུང་ཉི་མ་གཅིག་གམ་གཉིས་འགོར་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། من به شخصه امشب رو بعید ངོས་རང་སྒེར་གྱི་བསམ་ཚུལ་བྱས་ན་དེ་རིང་མཚན་གུང་གི་གོང་ལ་གྲོས་མཐུན་ཞིག་ཡོང་རྒྱུ་ཁག་པོ་རེད། འོན་ཀྱང་སང་ཉིན་གྲོས་མཐུན་ཞིག་གི་མཚམས་སུ་སླེབས་སྲིད་པའམ་ཡང་ན་གྲོས་མཐུན་ཞིག་འཇོག་ཐབས་མེད་པས་དུས་རིམ་རྗེས་མ་ཞིག་གི་ཐོག་ལ་གྲོས་མོལ་མུ་མཐུད་བྱེད་རྒྱུ་ཡང་ཡོང་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་རྒྱུའི་ནུས་ཤུགས་ཚོད་འཛིན་བྱ་རྒྱུར་དམིགས་པའི་སྔོན་འགྲོའི་སྒྲོམ་གཞིའི་གྲོས་མཐུན་ཞིག་གི་རྗེས་སུ། འདི་ལོའི་ཕྱི་ཟླ་6པའི་ཟླ་མཇུག་གི་གོང་ལ་མཐའ་མ་སྤྱི་ཡོངས་ཀྱི་གྲོས་མཐུན་ཞིག་འཇོག་ཐབས་སུ་གྲོས་མོལ་མུ་མཐུད་གནང་རྒྱུ་ཡིན་པ་རེད། ཨ་མི་རི་ཀ་གཙོས་པའི་དབྱིན་ཡུལ་དང་ཧྥ་རན་སི། འཇར་མ་ནི་དང་ར་ཤི་ཡ། དེ་བཞིན་རྒྱ་ནག་བཅས་རྒྱལ་སྤྱིའི་ཡུལ་ཁག་དྲུག་དང་ཨི་རན་གྱི་སྐུ་ཚབ་མི་སྣ་ཚོས། ཨི་རན་གྱི་རྡུལ་ཕྲན་ལས་གཞི་ཚོད་འཛིན་བྱེད་རྒྱུའི་ཚབ་ལ། རྒྱལ་སྤྱིའི་ཡུལ་ཁག་ཚོས་ཨི་རན་གྱི་ཐོག་ལ་དཔལ་འབྱོར་དམ་དྲག་དེ་དག་ཕྱིར་འཐེན་བྱེད་རྒྱུའི་ཕྱི་ཟླ་3པའི་ཚེས་31གི་ཉིན་མོ་སྔོན་འགྲོའི་སྒྲོམ་གཞིའི་གྲོས་མཐུན་ཞིག་འཇོག་རྒྱུའི་དུས་བཀག་གཏན་འབེབས་གནང་ཡོད་ཀྱང་། 2013ལོ་ནས་བཟུང་དུས་བཀག་ཕྱིར་འགྱངས་བྱས་པའི་གནས་ཚུལ་ཡང་ཡང་བྱུང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་ཡུལ་ཁག་སྤྱི་མཐུན་བཅས་ནུབ་ཕྱོགས་པའི་སྲིད་གཞུང་ཁག་གིས། ཨི་རན་གྱི་རྡུལ་ཕྲན་ལས་གཞིའི་ཆ་ཤས་འགའ་ཞིག་བར་མཚམས་འཇོག་དགོས་པའི་དགོས་འདུན་བཏོན་ཏེ། ཨི་རན་གྱི་ཐོག་ལ་དཔལ་འབྱོར་དམ་དྲག་རིམ་པ་ཞིག་བཀོད་འདོམས་གནང་ཡོད་པ་རེད། དེར་བརྟེན་ཨི་རན་གྱིས་ཁོང་ཚོའི་ཐོག་ལ་དཔལ་འབྱོར་དམ་དྲག་དེ་དག་ཕྱིར་འཐེན་བྱེད་དགོས་ལུགས་བརྗོད་ཡོད་ཀྱང་། ནུབ་ཕྱོགས་པའི་སྲིད་གཞུང་ཁག་གིས་དང་ཐོག་ཨི་རན་གྱིས་ཡུལ་དེའི་རྡུལ་ཕྲན་ལས་གཞི་དེ་དག་ཞི་བའི་ལས་དོན་ཁོ་ནའི་ཆེད་དུ་ཡིན་པ་འགན་ལེན་བྱེད་དགོས་ལུགས་བརྗོད་ཀྱི་ཡོད་པ་རེད། ནུབ་ཕྱོགས་པའི་སྲིད་གཞུང་ཁག་གིས་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པའི་བློ་དོགས་དང་སྐྱོན་འཛུགས་བྱེད་ཀྱི་ཡོད་ཀྱང་། ཨི་རན་གྱིས་ཁོང་ཚོའི་རྡུལ་ཕྲན་ལས་གཞི་དེ་དག་ནི་ཞི་བའི་ལས་དོན་ཁོ་ནའི་ཆེད་དུ་ཡིན་པ་ནན་བརྗོད་བྱེད་ཀྱི་ཡོད་པ་རེད། དབྱིན་ཇི་རྒྱལ་ཁབ་ཀྱི་སྲོལ་རྒྱུན་ལྟར་དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་བིད་ཁེམ་རོན་གྱིས་བྷ་ཀིང་ཧམ་ཕོ་བྲང་དུ་རྒྱལ་མོ་མཆོག་དང་མཇལ་ཞུ་གནང་བའི་རྗེས་སུ། འདི་ལོའི་རྒྱལ་ཡོངས་འོས་འདེམས་ཀྱི་དྲིལ་བསྒྲགས་ལས་འགུལ་དེ་དག་གཞུང་འབྲེལ་གྱི་ཐོག་ནས་དབུ་འཛུགས་གནང་ཡོད་པ་རེད། དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་བིད་ཁེམ་རོན་གྱིས་རྒྱལ་ཡོངས་གྲོས་ཚོགས་ཕྱིར་བསྡུ་གནང་བའི་རྗེས་སུ། སྲོལ་རྒྱུན་ལྟར་ཕྱི་ཟླ་3པའི་ཚེས་30རེས་གཟའ་ཟླ་བའི་ཉིན་མོ་བྷ་ཀིང་ཧམ་ཕོ་བྲང་དུ་ཕེབས་ཏེ། རྒྱལ་མོ་ཨེ་ལི་ཛ་བེད་མཆོག་དང་མཇལ་ཞུ་སྙན་སེང་ཞུས་པའི་རྗེས་སུ། རྒྱལ་ཡོངས་འོས་འདེམས་ཀྱི་ལས་དོན་འགོ་འཛུགས་ཀྱི་གཞུང་འབྲེལ་གསལ་བསྒྲགས་ཤིག་མཚོན་གྱི་ཡོད་པ་རེད། དབྱིན་ཇིའི་གཞུང་སྲིད་ལམ་སྲོལ་ལྟར་བྱས་ན། སྲིད་བློན་སྐུ་ཞབས་ཌེ་བིད་ཁེམ་རོན་གྱིས་རྒྱལ་མོ་ཨེ་ལི་ཛ་བེད་མཆོག་ལ་མཇལ་ཞུ་གནང་བའི་རྗེས་སུ། སྐུ་ཞབས་ཁེམ་རོན་གྱི་རྙིང་ཞེན་ཚོགས་པ་དང་སྐུ་ཞབས་ཨེཌ་མི་ལི་བན་གྱི་བར་གནས་གཡོན་ཕྱོགས་དམངས་གཙོ་ཚོགས་པ་གཉིས་ཀྱི་མཉམ་འབྲེལ་སྲིད་གཞུང་འདི་ལོ་ལྔའི་ལས་དུས་རྫོགས་ཏེ། རིང་མིན་ཕྱི་ཟླ་5པའི་ཚེས་7གྱི་ཉིན་མོ་རྒྱལ་ཡོངས་འོས་འདེམས་བྱེད་རྒྱུ་ཡིན་པ་རེད། སྐུ་ཞབས་ཁེམ་རོན་གྱིས་ཁོང་རང་གིས་ལས་དོན་འགོ་འཛུགས་གནང་བ་དེ་དག་རྒྱུན་འཁྱོངས་བྱེད་འདོད་ཡོད་ཅེས་གསུངས་ཏེ། ད་དུང་ལས་དུས་གཅིག་མུ་མཐུད་གནང་རྒྱུའི་རེ་འདུན་གནང་གི་ཡོད་པ་དང་། ཁོང་གིས་མང་ཚོགས་ལ་གསུང་བཤད་གནང་སྐབས། དབྱིན་ཇིའི་འོས་བསྡུ་མི་མང་ཚོ་ལ་དཔལ་འབྱོར་གྱི་ཐད་ལ་འཇོན་ཐང་ཅན་ཞིག་དང་རྙོག་གཞི་ཅན་ཟེར་བ་གཉིས་ཀྱི་བར་ལ་གདམ་ག་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། After 5 years of effort and sacrifice, Britain is on the right track. ལོ་ལྔའི་རིང་ལ་ང་ཚོས་འབད་བརྩོན་དང་བློས་གཏོང་བྱས་པའི་མཇུག་འབྲས་སུ་དབྱིན་ཇི་རྒྱལ་ཁབ་འདི་བགྲོད་ལམ་ཡང་དག་པ་ཞིག་གི་ཐོག་ལ་མདུན་སྐྱོད་བྱེད་བཞིན་པ་རེད། ད་རེས་ཀྱི་འོས་འདེམས་འདི་ནི་མདུན་སྐྱོད་སྣེ་ཁྲིད་བྱེད་ཕྱོགས་ཀྱི་ཐད་ཡིན་པས། ངོས་རང་སྲིད་བློན་ཡིན་པའི་ཆ་ནས་ངས་དེ་ལྟར་བྱེད་རྒྱུ་ཁས་ལེན་བྱེད་ཀྱི་ཡོད། ཡང་ལས་རྩོལ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཨེཌ་མི་ལི་བན་གྱིས་སྲིད་བློན་སྐུ་ཞབས་ཁེམ་རོན་གྱིས་དབྱིན་ཡུལ་འདི་བཞིན་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་འཐེན་བྱེད་ཐབས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། There could be nothing worse for our country or for our great export. ང་ཚོའི་ཡུ་རོབ་སྤྱི་མཐུན་གྱི་འཐུས་མིའི་གནས་བབ་འདིའི་ཐོག་ལ་སྲིད་དོན་གྱི་རྒྱན་རྩེད་རྩེ་རྒྱུ་འདིས་ང་ཚོ་རྒྱལ་ཁབ་འདི་དང་ང་ཚོའི་ཕྱིར་ཚོང་གི་བཟོ་ཚོང་ལས་ཁང་ཚོའི་ཐོག་ལ་གནོད་ཚབས་ཆེན་པོ་ཞིག་ཡོང་རྒྱུ་ཡིན་པས་ངས་དེ་ལྟར་བྱེད་ཀྱི་མིན། 2010་ཡི་ལོའི་རྒྱལ་ཡོངས་འོས་འདེམས་འདིའི་སྐབས་སུ་རྙིང་ལུགས་ཚོགས་པ་དང་ལས་རྩོལ་ཚོགས་པ་གཉིས་ཀར་གྲོས་ཚོགས་ཀྱི་ནང་ལ་འཐུས་མི་གྲངས་མང་གི་རྒྱལ་ཁ་ཐོབ་མེད་པའི་རྐྱེན་གྱིས་རྙིང་ལུགས་ཚོགས་པ་དང་བར་གནས་གཡོན་ཕྱོགས་ཚོགས་པ་གཉིས་ཀྱིས་མཉམ་འབྲེལ་སྲིད་གཞུང་ཞིག་སྒྲིག་འཛུགས་གནང་དགོས་བྱུང་ཡོད་པ་རེད། དེའི་བར་ན་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་མ་བྱས་བར་དུ་ད་ལྟའི་གཞུང་འདིས་མུ་མཐུད་འཛིན་སྐྱོང་གནང་རྒྱུ་ཡིན་ཀྱང་། དབྱིན་ཇིའི་ཆབ་སྲིད་ལམ་སྲོལ་ལྟར་བྱས་པ་ཡིན་ན་བར་བརྒལ་གྱི་དུས་རིང་ལ་སྲིད་གཞུང་འདིས་སྲིད་བྱུས་ཀྱི་ཐག་གཅོད་ཆེ་བའི་རིགས་གནང་ཆོག་གི་མེད་པ་དང་། དེ་བཞིན་གྲོས་ཚོགས་འོག་མའི་འཐུས་མི་650་དེ་དག་ཀྱང་གྲོས་ཚོགས་འཐུས་མིའི་གོ་གནས་མེད་པར་མི་མང་དཀྱུས་མའི་གྲས་སུ་ཞུགས་དགོས་ཡོད་པ་རེད། འདི་ལོའི་འོས་འདེམས་འདིའི་སྐབས་སུ་ཡང་འོས་བསྡུ་མི་མང་རྣམས་བསམ་ཚུལ་ཕྱོགས་མང་པོར་ཁ་འཐོར་ཕྱིན་ཡོད་པས། འདི་ལོའི་འོས་འདེམས་འདིའི་ནང་ལ། སི་ཀོཊ་ལན་དང་ཝེལ་སི་རྒྱལ་ཞེན་ཚོགས་པ་ཁག་དང་། སྔོ་ལྗང་ཚོགས་པ་དང་དེ་བཞིན་ཡུ་རོབ་སྤྱི་མཐུན་ལ་ངོ་ལོག་གི་ཚོགས་པ་ཁག་གིས་རིང་མིན་ཕྱི་ཟླ་5་པའི་ཚེས་7་གྱི་འོས་འདེམས་འདིའི་ནང་ལ་ཤུགས་རྐྱེན་ཆེན་པོ་བྱེད་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། འདི་ལོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་བཞེས་པའི་གྱ་སྟོན་གྱི་མཛད་རིམ་ཆ་ཤས་སུ་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་མོན་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཤིག་བསྟར་འབུལ་ཞུས་ཡོད་པ་རེད། 2015་ལོ་འདི་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ར་ཕེབས་ཏེ། བོད་འབངས་ཡོངས་དང་མགོན་པོ་མཆོག་གི་ཐུགས་བརྩེའི་མཛད་འཕྲིན་ལ་ཡིད་སྨོན་དང་དད་གུས་ཅན་གྱི་འཛམ་གླིང་མི་མང་ཡོངས་ཀྱིས་རྒྱལ་བའི་འཁྲུངས་སྐར་གྱི་གྱ་སྟོན་གཟབ་རྒྱས་ཤིག་ཞུ་འཆར་ཡོད་པ་དེ་དང་སྟབས་བསྟུན་ཏེ། མགོན་པོ་མཆོག་བོད་བསྟན་སྲིད་དང་འཛམ་གླིང་ཞི་བདེའི་སླད་ལ་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་འགྲུབ་རྒྱུར། བོད་འབངས་ཡོངས་ཀྱིས་བརྟན་བཞུགས་རིམ་པ་ཞིག་བསྟར་འབུལ་ཞུ་རྒྱུའི་མཛད་འཆར་གོ་སྒྲིག་གནང་ཟིན་པ་ལྟར། འདི་ལོ་བོད་ཀྱི་ལོ་གསར་གྱི་ལོ་འགོར། ཐོག་མར་རྣམ་རྒྱལ་གྲྭ་ཚང་ཐུན་མོང་གི་བརྟན་བཞུགས་ཤིག་ཕུལ་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྣམ་རྒྱལ་གྲྭ་ཚང་ནི་རྒྱལ་དབང་མཆོག་དང་དགའ་ལྡན་ཕོ་བྲང་དང་དམིགས་བསལ་འབྲེལ་བ་ཡོད་པའི་ལོ་རྒྱུས་དང་འགན་བབ་ཡོད་པའི་སྐོར་ལ་བཀའ་སློབ་ཟབ་རྒྱས་ཤིག་སྩལ་གནང་ཡོད་པ་རེད། སྐུ་མདུན་གྱིས་བཀའ་ག་རེ་གནང་བ་དེ་ནང་བཞིན་གྱི་ཧུར་ཐག་པ་ཐག་ཞུ་གི་ཡིན། འོ་དེ་ངེས་པར་དུ་ང་ཚོ་དམ་བཅའ་དེ་བྱེད་དགོས་རེད་ཟེར་བས། ཁོ་རང་ཚོ་ཚང་མ་ཡིན་གཅིག་མིན་གཅིག་བྱེད་ཀྱི་ཡིན། ད་དེ་ནང་བཞིན་ཕྱག་བྲིས་ཕུལ་གྱི་ཡ། སྐུ་མདུན་སྙན་སེང་ཞུས། སྐུ་མདུན་ཐུགས་དགྱེས་པོ་ཞུ་བྱུང་ཟེར་ནས། དེ་རྗེས་སྦེལ་ཇམ་བོད་རིགས་ཚོགས་པ་དང་ཆིག་སྒྲིལ་ཚོགས་པ། རྡ་ས་ཚོང་པ་དང་ལྷ་ས་སྐྱིད་སྡུག་དང་ལྷོ་ཁ་ཚོགས་པ་བཅས་ཚོགས་སྡེ་ལྔ་ཡིས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ནས་ད་རེས་ཉེ་ཆར་ཕྱི་ཟླ་3་པའི་ཚེས་29་དང་བོད་ཟླ་2་པའི་ཚེས་10་བཞུགས་སྒར་གྱི་ཕོ་བྲང་དུ། མོན་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་གྱི་མཁན་པོ་འདུས་མང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་མོན་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་གྱི་མཁན་པོ་གུ་རུ་རིན་པོ་ཆེ་དང་། སློབ་དཔོན་དང་དབུ་མཛད་དགེ་འདུན་འདུས་མང་བཅས་ཀྱིས། ཉི་མ་ལྔའི་རིང་ལ་བཀའ་གདམས་ཐིག་ལེ་16་གི་སྒྲུབ་མཆོད་སྦྱིན་སྲེག་དང་། འཕགས་མ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་སྒྲུབ་བསྒྲུབས་པའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་བཞེས་པའི་གྱ་སྟོན་དང་བསྟུན་ནས་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་སྟེ། མོན་རྟ་དབང་ཐེ་བའི་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་འདི་དག་ནི་བོད་བརྒྱུད་ནང་ཆོས་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུར་འགན་བབ་ཧ་ཅང་ཆེན་པོ་ཡོད་པར་བརྟེན། མང་ཚོགས་ཀྱི་ནང་ལ་ནང་ཆོས་ངོ་སྤྲོད་དང་སློབ་སྦྱོང་བྱེད་རྒྱུར་སེམས་འགུལ་གནང་སྟེ། ཤེས་ནས་དད་པ་ཐོབ་པའི་སྒོ་ནས་ནང་ཆོས་ཉམས་ལེན་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་ཟབ་རྒྱས་སྩལ་གནང་ཡོད་པ་རེད། མོན་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་པ་འདི་ནི་རྒྱལ་དབང་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པའི་བར་དུ་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་དམིགས་བསལ་གྱི་ཐུགས་སྨོན་དང་གཟིགས་སྐྱོང་ཡོད་པའི་འབྲེལ་བའི་ལོ་རྒྱུས་རིང་པོ་ཡོད་པའི་དགོན་པ་ཞིག་ཡིན་པ་དང་། 1959་ལོ་ལ་རྒྱ་ནག་གིས་བོད་ཀྱི་ཐོག་ལ་བཙན་འཛུལ་བྱས་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་འདི་བརྒྱུད་ནས་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་ཡོད་པ་རེད། དེ་ནས་1983་གྱི་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟ་དབང་དགོན་པར་ཆིབས་བསྒྱུར་གནང་སྟེ་ཆོས་འབྲེལ་གནང་པ་ནས་བཟུང་། དེ་ནས་བཟུང་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་གྱི་ཆོས་དད་པ་ཚོ་ཡིན་ནའི་འདྲ། ད་ང་ཚོ་འདི་སློབ་སྦྱོང་གི་ཐོག་ལ་ཡང་དོ་སྣང་བྱེད་ཡ་དེ་ང་ཚོ་འདང་གི་མི་འདུག། མཐའ་མ་ཉེ་དུས་2009་ཡི་ལོའི་བར་ལ་ལན་མང་ཆིབས་བསྒྱུར་གནང་སྟེ་མངའ་ཁུལ་གྱི་མང་ཚོགས་ལ་ཆོས་འབྲེལ་ཟབ་རྒྱས་སྩལ་གནང་མཛད་ཡོད་པ་རེད། འདི་ལོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་ཞོ་སྟོན་དུས་ཆེན་ཐེངས་20་ཐམ་པ་དེ་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ཡོད་པ་རེད། རྒྱལ་དབང་སྐུ་ཕྲེང་ལྔ་པ་ཆེན་པོའི་སྐུ་དུས་ནས་ཞོ་སྟོན་གྱི་ཉིན་མོ་དེ་ལ་བོད་ཀྱི་ལྷ་མོའི་ཚོགས་པ་ཁག་གིས་ཟློས་གར་དང་ལྷ་མོའི་འཁྲབ་སྟོན་གཟིགས་འབུལ་གྱི་དར་སྲོལ་དེ་འགོ་ཚུགས་པ་ནས་བཟུང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གི་སྲོལ་རྒྱུན་གལ་ཆེན་ཞིག་ཏུ་གྱུར་ཏེ། དེང་སྐབས་ཡང་བཙན་བྱོལ་དུ་མི་ཉམས་རྒྱུན་འཛིན་གནང་བཞིན་པ་རེད། དེ་ཡང་ཧི་མ་ལ་ཡའི་འདབས་སུ་ཆགས་པའི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་པར་དེཤ་མངའ་སྡེའི་གྲོང་སྡེ་རྡ་རམ་ས་ལའི་ནང་ལ། བཙན་བྱོལ་བོད་མི་རྣམས་ཀྱིས་ལོ་རབས་བརྒྱ་ཕྲག་མང་པོ་སོང་བའི་བོད་ཆོས་ལྡན་ཞིང་གི་རིག་གཞུང་གི་སྲོལ་རྒྱུན་ཞོ་སྟོན་དུས་ཆེན་སྲུང་བརྩི་གནང་བཞིན་པ་རེད། འདི་ལོ་བཙན་བྱོལ་དུ་བོད་ཀྱི་ཞོ་སྟོན་དུས་ཆེན་ཐེངས་20པའི་དབུ་འབྱེད་མཛད་སྒོའི་ཐོག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་ཡོད་པ་དང་། བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་བོད་ཀྱི་ལྷ་མོ་ཚོགས་པ་ཁག་10ལྷག་ཙམ་ཞིག་གིས་ལྷ་མོའི་འཁྲབ་ཚན་ཁག་གི་གཟིགས་ཕུད་ཞིག་སྤྱན་འབུལ་ཞུས་གནང་སྟེ། ཉིན་གྲངས་10འི་ཞོ་སྟོན་གྱི་དུས་ཆེན་གཟིགས་མོའི་འཁྲབ་སྟོན་དབུ་འཛུགས་གནང་ཡོད་པ་རེད། ལོ་རྒྱུས་ལྟར་བྱས་ན། བོད་ཀྱི་ཞོ་སྟོན་དུས་ཆེན་འདི་ནི་དེ་སྔ་བོད་ཀྱི་ནང་ལ་དགེ་འདུན་པ་རྣམས་དབྱར་གནས་ཀྱི་ཟླ་བ་གསུམ་གྱི་རིང་ལ། དགེ་འདུན་པ་རྣམས་དགོན་པའི་ཕྱིར་མི་ཕེབས་པའི་དབྱར་གནས་ཀྱི་དུས་རིང་འདི་ལ། མངའ་འབངས་མི་སྡེ་ཡིས་དགེ་འདུན་པ་རྣམས་ལ་འོ་མ་དང་ཞོ་སོགས་དཀར་ཟས་ཀྱི་སྟོན་མོ་འབུལ་སྲོལ་ཡོད་པ་ནས་ཞོ་སྟོན་ཞེས་པའི་ཐ་སྙད་འདི་ཆགས་ཡོད་ཚུལ་ཡོད་པ་རེད། དེ་ནས་རྒྱལ་དབང་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གི་སྐུ་དུས་ཞོ་སྟོན་གྱི་དུས་ཆེན་ཉིན་མོ་དེར། བོད་ཀྱི་བཀྲ་ཤིས་ཞོལ་པ་དང་དྲོ་པ་ལྷ་མོ་ཚོགས་པ་ཁག་གདན་ས་འབྲས་སྤུངས་སུ་ཡོང་ནས། དགའ་ལྡན་ཕོ་བྲང་གི་མདུན་དུ་ཟློས་གར་དང་ལྷ་མོའི་འཁྲབ་གཞུང་ཁག་འཁྲབ་སྟོན་གཟིགས་འབུལ་གྱི་ཐོག་ནས་རིག་གཞུང་གི་སྒྱུ་རྩལ་ཉམས་འགྱུར་ཁྱད་ཆོས་ལྡན་པ་ཞིག་མི་ཉམས་རྒྱུན་འཛིན་གནང་སྟེ། ཞོ་སྟོན་དུས་ཆེན་ཞེས་བོད་ཀྱི་རིག་གཞུང་གི་དུས་ཆེན་ཁྱད་ཅན་ཞིག་ཏུ་གྱུར་ཡོད་པ་རེད། དེ་བཞིན་བོད་ཀྱི་ནང་ལ་ཞོ་སྟོན་གྱི་ཉིན་མོ་འདི་ལ་འབྲས་སྤུངས་ཀྱི་ནུབ་ངོས་རི་འདབས་སུ་ཆགས་པའི་སྟོན་པའི་གོས་སྐུ་ཆེན་མོ་བཀྲམ་པའི་མདུན་ལ། ཞལ་ངོ་གསར་རྙིང་བརྗེ་བའི་རྟེན་འབྲེལ་གྱི་མཛད་སྒོ་དེ་ཡང་གནང་གི་ཡོད་པ་དང་། དེའི་ཉིན་མོ་ལ་མི་མང་རྣམས་གོས་སྐུ་ཞལ་མཇལ་དང་མཆོད་འབུལ་གྱི་ཆེད་དུ་འདུ་འཛོམས་གནང་སྟེ། འབྲས་སྤུངས་ཀྱི་ཞོ་སྟོན་དུས་ཆེན་དེ་དངོས་སུ་དབུ་འཛུགས་གནང་གི་ཡོད་པ་རེད། འོན་ཀྱང་1959ལོ་ལ་རྒྱ་ནག་གིས་བོད་ཀྱི་ནང་ལ་བཙན་འཛུལ་གྱིས། བོད་འབངས་སྐྱེ་འགྲོ་ཡོངས་ལ་གོད་ཆག་གི་དུས་འགྱུར་འདིའི་རྗེས་སུ་བཙན་བྱོལ་དུ་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཞོ་སྟོན་གྱི་སྲོལ་རྒྱུན་འདི་བསྐྱར་གསོ་གནང་སྟེ། མི་ཉམས་རྒྱུན་འཛིན་གནང་བཞིན་པ་རེད། བོད་ཀྱི་ཟློས་གར་ཚོགས་པའི་དྲུང་ཆེ་སྐུ་ཞབས་བསྟན་འཛིན་ལྷག་བསམ་ལགས་ཀྱིས་གསུངས་དོན། And from 93 onwards, 1993གྱི་ལོ་ལ་བཙན་བྱོལ་དུ་ཞོ་སྟོན་དུས་ཆེན་འདི་བསྐྱར་གསོ་གནང་བ་ནས་བཟུང་། འདི་ལོ་ང་ཚོས་ཞོ་སྟོན་དུས་ཆེན་ཐེངས་20པ་དེ་ཚོགས་ཀྱི་ནང་ལ། རྒྱ་གར་དང་བལ་ཡུལ་ནས་ལྷ་མོ་ཚོགས་པ་ཁག་12ཙམ་གྱིས་མཉམ་ཞུགས་གནང་གི་ཡོད། And from Nepal too. བོད་ཀྱི་ལྷ་མོའི་འཁྲབ་གཞུང་འདི་དག་ནི་ཆོས་རྒྱལ་རྣམ་པའི་རྣམ་ཐར་དང་། ལྷ་སྒྲུང་སོགས་ཆོས་དང་འཇིག་རྟེན་གྱི་དོན་སྙིང་གཏིང་ཟབ་ཡོད་པའི་བསླབ་བྱའི་འཁྲབ་གཞུང་འདི་དག་ལ་མང་ཚོགས་ཀྱིས་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པའི་རིག་གཞུང་གི་བརྒྱུད་ལམ་ལྟ་བུ་ཞིག་ཡིན་པ་དང་། བོད་ཀྱི་ཟློས་གར་ཚོགས་པའི་རྒན་བློ་བཟང་བསམ་གཏན་ལགས་ཀྱིས། ལྷ་མོའི་འཁྲབ་གཞུང་དེ་དག་གི་བར་མཇུག་ཏུ་སྤྱི་ཚོགས་ཀྱི་མཐོ་དཔོན་རིགས་ནས་དམའ་སྤྲང་པོ་ཡན་གྱི་འཚོ་བའི་སྤྱོད་ཚུལ་གྱི་ནང་ལ་དངོས་ཡོད་གནས་ཚུལ་རྣམས་སྦས་གསང་མེད་པར་སྤྱི་ཚོགས་ཀྱི་རྣམ་པ་ལེགས་ཉེས་ཇི་ཡིན་འཁྲབ་སྟོན་བྱེད་ཀྱི་ཡོད་པ་འདི་དག་གིས་དེ་སྔ་བོད་ཀྱི་ནང་ལ་གསར་འགྱུར་ལྟ་བུའི་ཚབ་བྱེད་ཀྱི་ཡོད་པ་རེད། Before, in Tibet, we don't have newspapers or like that. དེ་སྔ་བོད་ཀྱི་ནང་ལ་གསར་ཤོག་མེད་ཀྱང་ལྷ་མོའི་འཁྲབ་རྩལ་འདི་དག་གིས་དགོད་བྲོ་དང་གསར་ཤོག་ལྟ་བུའི་གནས་ཚུལ་མཁོ་སྤྲོད་བྱེད་ཀྱི་ཡོད་རེད། དེང་སྐབས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཞོ་སྟོན་གྱི་དུས་ཆེན་འདི་ནི་བོད་མི་ཙམ་མ་ཟད་ཕྱི་རྒྱལ་མི་རིགས་མང་པོས་ཀྱང་དོ་སྣང་བྱེད་ཀྱི་ཡོད་པས། ལོ་ན་24སོན་པའི་ས་ར་རུ་སི་མན་ནི་ཨ་མི་རི་ཀ་ནས་ཡིན་པ་དང་། ཁོང་གིས་བོད་ཀྱི་ཟློས་གར་སྒྱུ་རྩལ་གྱི་སྐོར་ལ་ཉམས་ཞིབ་གནང་གི་ཡོད་པ་རེད། ང་རང་བོད་ཀྱི་ལྷ་མོ་ཚོགས་པ་དང་ཁོང་ཚོའི་རྣམ་ཐར་དང་སྒྲ་དབྱངས་དེ་དག་གིས་ངའི་ཡིད་དབང་འཕྲོག་ནས་ང་རང་འདིའི་ཐོག་ལ་སློབ་སྦྱོང་དང་ཉམས་ཞིབ་བྱེད་ཀྱི་ཡོད། And so I got fascinated by it, and I knew I just wanted to come here and study it. འདི་ལོ་ཞོ་སྟོན་གྱི་ཉིན་མཐའ་མ་དེར་བོད་ཀྱི་ཟློས་གར་ཚོགས་པས་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་12འཁྲབ་སྟོན་གནང་སྟེ། སྟོན་པའི་མཛད་པ་དང་འབྲེལ་བའི་ནང་པའི་དུས་ཆེན་ཁྱད་པར་ཅན་རྣམས་ངོ་སྤྲོད་གནང་གི་ཡོད་པ་དང་། ལོ་ན་29སོན་པའི་ལྷ་རིགས་ཐར་པ་ལགས་ནི་ལོ་ན་ཆུང་དུས་ནས་བོད་ཀྱི་ཟློས་གར་ཚོགས་པར་ཞུགས་ཡོད་པ་དང་། ཁོང་གིས་བོད་ཀྱི་ལྷ་མོའི་རིག་གཞུང་འདི་ནི་མི་རབས་ནས་མི་རབས་རྒྱུན་འཛིན་བྱེད་དགོས་པར་ངོས་འཛིན་གནང་གི་ཡོད་པ་རེད། Is very, very, very important for me. ངོས་རང་སྒྱུ་རྩལ་བ་ཞིག་ཡིན་པའི་ཆ་ནས་རིག་གཞུང་འདི་མི་རབས་རྗེས་མར་རྩིས་སྤྲོད་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་བརྩི་གི་ཡོད། Generation, right? འདི་ལོའི་ཞོ་སྟོན་གྱི་དུས་ཆེན་འདིའི་ནང་ལ་ཀ་ལོན་སྦུག་དང་མོན་གྷོ། ཨོ་རི་ས་དང་མན་པཊ། སྦེ་ལ་ཀུ་པེ་སོགས་བོད་མིའི་གཞིས་ཆགས་ཁག་དང་མ་སུ་རི་སློབ་གྲྭ་སོགས་ཀྱི་ལྷ་མོ་ཚོགས་པ་ཁག་གིས་མཁན་སློབ་ཆོས་གསུམ་དང་གཟུགས་ཀྱི་ཉི་མ། སྣང་ས་འོད་འབུམ་དང་འགྲོ་བ་བཟང་མོ་སོགས་ལྷ་མོའི་འཁྲབ་གཞུང་ཁག་གཟིགས་འབུལ་གནང་གི་ཡོད་པ་རེད། སི་རི་ཡའི་ནང་འཁྲུག་དམག་འཐབ་དེ་འགོ་ཚུགས་ནས་ལོ་ངོ་བཞི་ཙམ་སོང་སྟེ། མི་མང་ཁྲི་ཚོ་མང་པོ་ཞིག་འཐབ་རོའི་རྐྱེན་ལམ་དུ་ཕྱིན་པའི་རྗེས་སུ། ད་ཆ་འགྲོ་བ་མིའི་བདེ་རྩར་གནོད་འཚེ་ཉེན་ཚབས་ཆེན་པོ་ཞིག་ཡོང་ཉེན་ཡོད་པ་དེ་སྔོན་འགོག་གི་ཆེད་དུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱལ་སྤྱིའི་ཡུལ་ཁག་ཚོ་ལ་སི་རི་ཡའི་སྐྱབས་བཅོལ་མི་མང་ཚོ་ལ་རོགས་རམ་ཞུ་འབོད་གནང་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། འགྲོ་བ་མིའི་བདེ་རྩའི་དཀའ་རྙོག་སེལ་ཆེད་བསྐོ་གཞག་གནང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་ཀྱིས། སི་རི་ཡའི་ནང་དམག་འཁྲུག་ཁྲོད་འགྲོ་བ་མིའི་བདེ་རྩར་ཐུག་པའི་གོད་ཆག་ཆེན་པོ་འཕྲད་པ་ཉེན་ཁར་གཟིགས་ཏེ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཛ་དྲག་ངང་རོགས་པ་བྱ་དགོས་པའི་འབོད་སྐུལ་ཞུས་འདུག། إذا لم يستطع استثمار هذا الملتقى في تعظيم فرص الاستجابة الإنسانية والوفاء བདུན་ཕྲག་འདིར་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་ཀྱིས་ང་ཚོས་ཚོགས་འདུ་འདིའི་ཐོག་ནས་འགྲོ་བ་མིའི་བདེ་རྩའི་རོགས་རམ་འཚོལ་ཏེ་དུས་ཐོག་ཏུ་ཆག་སྒོ་འཕྲད་ཉེན་ཡོད་པ་དེ་སེལ་མི་ཐུབ་ཚེ་ང་ཚོར་གོད་ཆག་ཚབས་ཆེན་པོ་འཕྲད་རྒྱུ་ལས་ལྷག་མེད་ཅེས་བརྗོད་ཡོད། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གིས་ཞལ་འདེབས་བསྡུ་བའི་ཚོགས་ཆེན་གྱི་སྔ་ནུབ་ཏུ་སི་རི་ཡའི་སྐྱབས་བཅོལ་བའི་ཆེད་དུ་ཨ་རིའི་ཌོ་ལར་ས་ཡ་480་ལྷག་སྤྲོད་རྒྱུ་ཁས་ལེན་བྱས་པ་དང་། ཁུ་ཝེད་རུ་ཞལ་འདེབས་ཀྱི་ཚོགས་ཆེན་དུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་སི་རི་ཡའི་སྐྱབས་བཅོལ་བར་རོགས་རམ་བྱེད་ཆེད་ཨ་རིའི་ཌོ་ལར་ཐེར་འབུམ་8་ལྷག་ཐོབ་རྒྱུ་དམིགས་ཡུལ་བཟུང་ཡོད་པ་རེད། Children are particularly badly affected. མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་བདེ་རྩའི་ལས་དོན་གྱི་འགན་འཁུར་བས་རོགས་རམ་གྱི་དགོས་མཁོ་ཡོད་མཁན་ཕྲུ་གུ་ས་ཡ་5དང་60000་ཡོད་པ་དང་། སློབ་གྲྭར་བསྐྱོད་མི་ཐུབ་མཁན་ཕྲུ་གུ་ས་ཡ་2་ལྷག་ཙམ་ཡོད་པ་དང་། སྤྱིར་ཕྲུ་གུ་རྣམས་ནི་འཁྲུག་འཛིང་ཁྲོད་དཀའ་ངལ་སྡུག་ཤོས་འཕྲད་མཁན་རེད་ཅེས་གསལ་སྟོན་བྱས་ཡོད། སི་རི་ཡའི་ནང་འཁྲུག་བྱུང་སྟེ་མི་ལོ་4་འགྲོ་བའི་མཚམས་འདིར། མི་ས་ཡ་མང་པོས་རང་ཁྱིམ་བཞག་སྟེ་ཁྱིམ་མཚེས་རྒྱལ་ཁབ་ལེ་བྷ་ནོན་དང་ཇོར་ཌན། ཐུར་ཀི་བཅས་ལ་བྲོས་བྱོལ་དུ་ཕྱིན་པ་རེད། སྐྱབས་བཅོལ་ཕྲུ་གུ་60000་ལྷག་སློབ་གྲྭར་འགྲོ་མི་ཐུབ་པ་མ་ཟད། ནད་རིགས་ཁག་ཅིག་སྔོན་འགོག་བྱེད་ཆེད་སྔོན་འགོག་སྨན་རྒྱག་རྒྱུ་ཛ་དྲག་ཆགས་ཡོད་ཅེས་གསུངས་འདུག་སི་རི་ཡའི་ཁྱིམ་མཚེས་རྒྱལ་ཁབ་ཇོར་ཌན་གྱི་བྱང་ཕྱོགས་སུ་བཙུགས་པའི་ཛ་ཐ་རི་ཟེར་བའི་སྐྱབས་བཅོལ་གྱི་སྡེ་དེ་ཆེ་གྲས་ཤིག་ཡིན་པ་དང་། སི་རི་ཡའི་སྐྱབས་བཅོལ་བ་80000་ཙམ་ཡོད་ཅིང་། ཁྱིམ་མཚེས་རྒྱལ་ཁབ་ཇོར་ཌན་གྱི་གྲོང་ཁྱེར་ཁག་ལས་ས་གནས་འདིར་སྐྱབས་བཅོལ་བ་མང་བ་བསྡད་ཡོད་པ་རེད། རྒྱལ་སྤྱིའི་རོགས་རམ་ཚོགས་པ་ཁག་ཅིག་གིས་སྐྱབས་བཅོལ་བར་སློབ་གྲྭ་དང་འཕྲོད་བསྟེན་ཞབས་ཞུའི་ཚན་པ་གཉེར་རྒྱུ་དང་། ཚོང་ལས་ཆུང་ཁག་འགོ་འཛུགས་རྒྱུར་རོགས་རམ་བྱེད་བཞིན་པ་རེད། དཔེར་ན། ཧོ་ལན་གྱི་གྲོང་ཁྱེར་ཨེམ་སི་ཊར་ཌེམ་ནས་ཛ་ཐ་རིའི་སྐྱབས་བཅོལ་གྱི་སྡེ་ལ་བེད་སྤྱོད་བཏང་ཚར་བའི་རྐང་འཁོར་500་ཞལ་འདེབས་སྤྲད་ཡོད་པ་རེད། ཁོང་ཚོས་སྐྱབས་བཅོལ་གྱི་སྡེར་འཚོ་བ་གསར་པ་ཞིག་སྐྱེལ་བཞིན་ཡོད་ཀྱང་། མང་པོ་ཞིག་གིས་དཀའ་རྙོག་རྫོགས་ཏེ་རང་ཁྱིམ་དུ་ལོག་ཐུབ་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། དེའི་རིང་སི་རི་ཡ་ནང་འཁྲུག་འཛིང་ཉུང་དུ་འགྲོ་བའི་རྣམ་པ་ཐོན་གྱི་མེད་པ་དང་། གཟའ་མིག་དམར་ཉིན་སི་རི་ཡ་ནས་ཐོན་པའི་གནས་ཚུལ་ལ་གཞིགས་ན། ཁ་གཏད་དམག་འཐབ་པས་གཞུང་དམག་ཕམ་ཉེས་བཏང་སྟེ་བྱང་ཕྱོགས་གྲོང་ཁྱེར་ཨེ་ཏི་ལིབ་ཟེར་བ་བཙན་བཟུང་བྱས་འདུག་གཟའ་ཉི་མ་ནས་བཟུང་ཨེ་ཏི་ལིབ་ས་གནས་ཀྱི་ཡུལ་མི་ཚོས་གཞུང་དམག་གི་ཕར་རྒོལ་ལས་གཡོལ་ཆེད་བྲོས་བྱོལ་དུ་ཕྱིན་ཡོད་པ་རེད། ར་ཁ་ཟེར་བའི་སི་རི་ཡའི་གྲོང་ཁྱེར་གཙོ་ཆེ་གཞན་ཞིག་ཁ་ཆེའི་རྒྱལ་ཁབ་ཟེར་བའི་དྲག་སྤྱོད་ཚོགས་པའི་བཙན་རྫོང་ཆགས་ཡོད་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་ཧྥེ་རི་ཁའི་རྒྱལ་ཁབ་ནཱི་ཇེ་རི་ཡའི་སྲིད་འཛིན་འོས་འདེམས་ཀྱི་ནང་ལ་སྐུ་ཞབས་མོ་ཧ་མ་ཏུ་བུ་ཧ་རི་ཡིས་སྲིད་འཛིན་ལས་ཐོག་པ་སྐུ་ཞབས་གུཌ་ལག་ཇོ་ན་ཐན་ཕམ་ཉེས་བཏང་སྟེ་འོས་འདེམས་རྒྱལ་ཁ་ཐོབ་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྐུ་ཞབས་ཇོ་ན་ཐན་གྱིས་སྐུ་ཞབས་བུ་ཧ་རི་ལ་འོས་འདེམས་རྒྱལ་ཁ་ཐོབ་པར་དགའ་བསུའི་འཚམས་འདྲི་ཡང་གནང་ཡོད་པ་རེད། གཞུང་འབྲེལ་གྱི་འོས་བསྡུའི་གྲུབ་འབྲས་ཁག་ལ་གཞིགས་ན། སྐུ་ཞབས་མོ་ཧ་མ་ཏུ་བུ་ཧ་རི་ལ་ནཱི་ཇེ་རི་ཡའི་མངའ་སྡེ་ཁག་36་གི་ནང་ལ་འོས་ཤོག་གྲངས་མང་ཐོབ་ཡོད་པ་དང་། རྒྱལ་ཡོངས་ཀྱི་ནང་ལ་སྐུ་ཞབས་ཇོ་ན་ཐན་ལས་འོས་གྲངས་ས་ཡ་2་ལྷག་ཙམ་མང་བ་ཐོབ་ཡོད་པ་རེད། དགུང་གྲངས་72་ཡིན་པ་སྐུ་ཞབས་མོ་ཧ་མ་ཏུ་བུ་ཧ་རི་ཡིས་1983་གྱི་ལོ་ལ་གཞུང་སྲིད་བཙན་འཕྲོག་བྱས་ཏེ་ལོ་2་མིན་ཙམ་གྱི་རིང་ལ་ནཱི་ཇེ་རི་ཡའི་ཐོག་ལ་དྲག་པོའི་དབང་སྒྱུར་བྱས་ཡོད་པ་རེད། ད་རེས་སྐུ་ཞབས་མོ་ཧ་མ་ཏུ་བུ་ཧ་རི་ལ་རྒྱལ་ཁ་ཐོབ་པ་འདིས་ནཱི་ཇེ་རི་ཡ་རྒྱལ་ཁབ་འདིའི་ལོ་རྒྱུས་ཀྱི་ནང་ལ་ཕྱོགས་འགལ་ཚོགས་པ་ཞིག་གིས་དམངས་གཙོའི་འོས་འདེམས་ཀྱི་ལམ་ལུགས་བརྒྱུད་ནས་གཞུང་འཛིན་ཚོགས་པ་ཞིག་ནས་སྲིད་དབང་རྩིས་ལེན་བྱས་པའི་གནས་ཚུལ་ཐོག་མ་དེ་ཆགས་རྒྱུ་ཡིན་པ་རེད། ཕྱོགས་འགལ་ཡར་ཐོན་ཚོགས་པའི་མགྲིན་ཚབ་པ་སྐུ་ཞབས་ལའི་མོ་ཧ་མད་ཀྱིས་ཡུལ་འདིའི་ནང་ལ་འོས་བསྡུའི་བརྒྱུད་རིམ་གྱི་ཐོག་ནས་སྲིད་འཛིན་འཕོ་འགྱུར་བྱས་པ་ད་རེས་ཐོག་མ་རེད་ཅེས་གསུངས་ཡོད་པ་རེད། All happy because we are witnessing history. དེ་རིང་ང་ཚོས་ལོ་རྒྱུས་གསར་པ་ཞིག་གི་དཔང་རྟགས་བྱེད་ཀྱི་ཡོད་པས་དགའ་ཚོར་ཆེན་པོ་འདུག་གང་ལགས་ཟེར་ན། ད་ལྟ་བར་དུ་ང་ཚོའི་སྲིད་གཞུང་དེ་དག་ནུས་པ་ཉམས་པའི་སྐབས་ལ། ཡང་ན་ཁོ་ཚོས་སྲིད་དབང་གི་ཐོག་ལ་མུ་མཐུད་སྡོད་ཐབས་བྱེད་པའམ། ཡང་ན་དྲག་པོའི་དམག་སྡེ་ཡིས་ཁོང་ཚོ་ཕྱིར་འབུད་གཏོང་གི་རེད། Democratic means. དེའི་བར་ན་བྱང་ཕྱོགས་ཞིང་ཆེན་ཁ་ཏུ་ནའི་ནང་ལ་སྐུ་ཞབས་མོ་ཧ་མ་ཏུ་བུ་ཧ་རི་ལ་ཕྱོགས་གཏོགས་རྒྱབ་སྐྱོར་བ་མི་མང་ཚོས་སྲང་ལམ་གྱི་ཐོག་ལ་ཐོན་ཏེ་རྒྱལ་ཁའི་དགའ་སྟོན་བྱེད་ཀྱི་ཡོད་པ་རེད། ནཱི་ཇེ་རི་ཡའི་འོས་བསྡུ་མི་མང་གིས་ཉེ་ཆར་རེས་གཟའ་སྤེན་པ་དང་ཉི་མ། ཉི་མ་གཉིས་ཀྱི་རིང་ལ་ཡུལ་དེའི་སྲིད་འཛིན་དང་གྲོས་ཚོགས་འཐུས་མི་འོས་འདེམས་བྱས་ཡོད་པ་རེད། ནཱི་ཇེ་རི་ཡའི་རྒྱལ་ཡོངས་འོས་བསྡུ་འདི་ཐོག་མར་ཕྱི་ཟླ་2་པའི་ཟླ་དཀྱིལ་དུ་བྱེད་དགོས་ཀྱི་ཡོད་ཀྱང་། ཡུལ་དེའི་བྱང་ཤར་མངའ་སྡེ་ཁག་གི་ནང་ལ་གཞུང་གི་དཔུང་དམག་དང་བོ་ཀོ་ཧ་རམ་དྲག་སྤྱོད་པའི་དབར་ལ་འཐབ་འཁྲུག་ཇེ་སྡུག་ཏུ་ཕྱིན་པའི་རྐྱེན་གྱིས། འོས་བསྡུ་དེ་དག་རེས་གཟའ་སྤེན་པའི་བར་དུ་ཕྱིར་འགྱངས་བྱེད་དགོས་བྱུང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་དྲ་རྒྱའི་གསར་འགྱུར་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་ཉིན་ལྟར་གསན་རྒྱུ་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།